རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་མ་མཇལ་ཡུན་རིང་ཡིན། ད་རྒྱུན་རིང་པོ་ཅང་དེ་ཁ་ལོག་དུས་ཚོད་ལས་དུས་ཚོད་དང་ཆ་ནས་ད་དེ་ལ་བརྙན་ཐུང་དུས་ལ་ཡོང་ཡ་རག་མ་སོང་། རྣམ་པ་ཚང་མ་སྐུ་གཟུགས་བདེ་པོ་ཡིན་པས། ཨ་ནི་ད་སུད་སི་ལ་གནམ་གཤིས་ཏིས་ཅིག་དྲོ་རུ་འགྲོ་ཤག་བསམ་གི་བསམ་གི་ན་ཁོ་ཐོབ་རྒྱག་འོ་རྒྱག་གང་ཅིག་རྒྱབ་ཡོང་གི་འདུག་ར། ཨ་ནི་གང་ཞིག་ད་ལྟ་གནམ་གཤིས་དེ་ཞེ་དྲག་བཤད་མ་ཐུབ་ནས་འདྲེས་བསྡད་ཡོད། མཚམས་མཚམས་གནམ་གཤིས་ཨོ་སི་ཡོད་སི། མཚམས་མཚམས་གངས་རྒྱག་འདུག་མཚམས་མཚམས་རླུང་བུ་རྒྱག་འདུག་མཚམས་མཚམས་ཆར་པ་བཏང་གི་འདུག་ར། རྣམ་པ་ཚོ་ས་ཆ་ལ་ག་འདྲ་ཡིན་ན། ཨ་ནི་དེ་རིང་དེ་དུས་ཚོད་སྟོང་པ་དེ་འདུག་སྤུ་གུ་སློབ་གྲྭ་བཏང་། ཨ་ནི་སྟོང་པ་ཅིག་རག་ཙང་དེ་ན་ཁྱུག་ཅིག་ཡོང་ནས་ཡོང་སྙིང་བྲོ་སོང་བ། རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡིན་ཤག་རེད། འཚམས་འདྲི་དང་བཅས། ཨ་ནི་ད་ལྟ་བར་དུ་ཁ་ལོག་ར། སྟོང་པ་དེ་ལ་ངའི་བུ་མོ་གི་བརྙན་ཐུང་དེ་སུ་བཟོས་རེད། རྣམ་པ་ཚོ་དགའ་བོ་བྱུང་ཡོད་ས་རེད། ཨ་ནི་འདི་གཅིག་བྱས། ད་དེ་རིང་ང་དེ་གཙོ་བོ་ཡོང་དགོས་རྒྱུ་མཚན་དེ་གཙོ་བོ་དེ་གང་ཡིན་ཞུས་པ་ཡིན་ན། ང་རང་དེ་རིང་འཕྲོད་བསྟེན་གྱི་ཆ་ནས་ཅིག་བཤད་སྙིང་བྲོ་སོང་བ། འཕྲོད་བསྟེན། ང་ཚོ་ནམ་རྒྱུན་ནས་ད་ང་དེ་འདྲས་འདི་བཤད་མྱོང་ཡོད་མེད་ར་བཤད་རག་ཡ་མ་སོང་། དུས་ཚོད་རག་མ་སོང་ར། དེ་རིང་ང་རང་དེ་ཡོང་ནས་ཆེད་མངགས་ད་འཕྲོད་བསྟེན་སྐོར་ལ་ཅིག་ལབ་སྙིང་བྲོ་སོང་ར། འཕྲོད་བསྟེན། ང་ཚོ་འཕྲོད་བསྟེན་ལ་དེ་གལ་ཆེན་པོ་རེད་བ། དེ་རིང་འཕྲོད་བསྟེན་སྐོར་ལ་ད་བཤད་མཁན་སྤྱི་བཏང་ནས་དྲ་བ་དྲ་རྒྱ་དང་གསར་འགྱུར་དང་ག་ས་ག་ལ་ཡང་རྣམ་པ་ཚོ་མཇལ་ཡོད་རེད་བ། ཡང་ང་རང་ལོ་འདྲ་བོ་འདྲ་བོ་གཅིག་པ་གཅིག་པ་དེ་འདྲ་ཡང་གཅིག་གཉིས་ལ་ཕན་ན་ཕན་རེད་བསམ་སོང་ར། ད་གཙོ་བོ་དེ་རིང་ག་རེ་ཞུ་ཡས་ཡིན་ཟེར་ན། ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ནི་ཕོ་བ་ནད་པ་མང་པོ་ཡོད་རེད་བ། ཕོ་བ་སྙུང་མཁན་མང་པོ་ཞིག་མཐོང་གི་འདུག་ར། ང་རང་ཡིན་ནའི་དེ་ན་གཅིག་ཚུད་འགྲོ་གི་རེད་བ། ང་རང་སྤུན་ཀྱག་ཅོ་ཅོ་ཡིན་ནའི་དེ་འདྲས་ཅིག་ན་ཚུད་སོང་ར། པཱ་ལགས་ཡིན་ནའི་དེ་འདྲས་ཕོ་བ་ནད་པ་ཡིན་ར། རྣམ་པ་ཚོ་ཆ་ཚང་ཕོ་བ་སྙུང་དུས་ཙམ་པ་ཡ་མེད་བཏང་ནས་མ་བཞག་རོགས་གནང་། ཕོ་བ་སྙུང་གི་ཡོད་ན་ནི་བརྟག་དཔྱད་བྱེད་རོགས་གནང་། བརྟག་དཔྱད་གནང་རོགས་གནང་། ཕྱི་རྒྱལ་ཁག་ལ་བཞུགས་མཁན་ན་ཚང་མ་ང་ཚོ་བརྟག་དཔྱད་བྱེད་ཀྱི་དངུལ་དེ་ལོ་ལྟར་རེ་བཞིན་དང་ཟླ་བ་རེ་བཞིན་མི་རེ་ངོ་རེ་གནང་དགོས་རེད་བ། ཡར་ཕུལ་དགོས་རེད། ཨ་ནི་ཟླ་བ་མི་རེ་ངོ་རེ་ཕུལ་ནས་ད་ང་ཚོ་ཕུལ་རྒྱུ་དེ་ལ་ཅིག་གོ་ཆོད་པ་ཅིག་གནང་རོགས་གནང་། ཨ་ནི་ཡར་དངུལ་དེ་ཕུལ་བསྡད་ནས་དེ་ཅིག་འགྲོ་སྟངས། གོམས་གཤིས་ཡིན་པའི་བཟོ་འདྲ་འགྲོ་སྟངས་འགྲོ་བྱས། ཡང་སོ་སོ་བརྟག་དཔྱད་ཕེབས་ཡས་ལ་ད་ཅིག་དུས་ཚོད་དང་ག་ཚོད་ཆ་ནས་ལྷོད་ཡངས་ཤོར་ན་ཕངས་པོ་རེད་བསམ་གྱི་འདུག་ར། སོ་སོ་ཡར་དངུལ་ཕུལ་བ་ནང་བཞིན་སོ་སོ་གཟུགས་པོ་ལ་ན་ཚ་ཡོད་མ་ཡོད་དང་ཨེམ་ཆི་སྟོན་ཡས་དེ་ཚོ་གོ་སྐབས་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་གོ་སྐབས་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་དངོས་གནས། འཕྲོད་བསྟེན་ལས་དེ་ང་ཚོ་གི་མི་ཚེ་ནང་གལ་ཆེ་ཤོས་རེད་བ། འཕྲོད་བསྟེན་མེད་ན་ནི་ག་རེ་ཡིན་ནའི་མེད་པ་རེད་བ། ང་ཚོ་གི་ཨིན་ཇི་ནང་ལ་བཤད་སྲོལ་ཡོད་རེད་བ། Health is wealth། འཕྲོད་བསྟེན་དེ་ཨ་ནི་ང་ཚོ་གི་ད་ཅིག་དཔལ་འབྱོར་ནང་བཞིན་རེད་གསུང་གི་ཡོད་རེད་བ། གལ་ཆེན་པོ་ཆགས་བསྡད་རེད་བ། ལུས་དང་སེམས་གལ་ཆེན་པོ་རེད། མི་སུ་ཡིན་ནའི་སྐྱེ་རྒ་ན་འཆི་གི་སྡུག་བསྔལ་མྱང་འདོད་ཡོད་མ་རེད་བ། སྐྱེ་རྒ་ན་འཆི་གི་སྡུག་བསྔལ་མྱང་འདོད་ཡོད་མ་རེད། ཡིན་ནའི་འདི་འཇིག་རྟེན་གྱི་འགྲོ་སྟངས་རེད། སྐྱེ་རྒ་ན་འཆི་ཡོང་གི་རེད། མི་སྐྱེ་བའི་མཐའ་མ་ད་ང་ཚོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་མྱང་དགོས་རེད་བ། མྱངས་པ་ཡིན་ནའི་སོ་སོ་ལག་པ་ལ་ཡོད་རེད་བསམ་གྱི་འདུག་ཕྱེད་ཀ་སོ་སོ་ལག་པ་ཡོད་རེད། ན་ཡས་དེ་ཚོ་སོ་སོ་གང་བྱུང་མ་ཐུབ་སོ་སོ་གི་ཁ་ལོག་རེད། ནམ་རྒྱུན་གྱི་ཞལ་ལག་མཆོད་སྟངས་དང་སོ་སོ་གི་སྤྱོད་ལམ་གྱི་ཐོག་ནས་དེ་ཏག་ཏག་དེ་མི་འདུག་ཨ། ཞལ་ལག་མཆོད་སྟངས་དང་གང་ཅིའི་ཐོག་ནས་ཅིག་སོ་སོ་གི་ལག་པ་འདུག་བསམ་གྱི་འདུག་ར། ཕྱེད་ཀ་མཚམས་མཚམས་ད་སོ་སོ་གི་ཚེ་སྔ་མའི་ལས་ཀྱི་ཆ་ནས་ཨ་ནི་བཤད་སྲོལ་དེ་འདྲ་ཡོད་ར། བྱས་ཙང་རྣམ་པ་ཚོ་ད་ཕོ་བ་སྙུང་དུས་ཙམ་པ་ཆང་རག་ཚད་མེད་མཆོད་ཡ་ལ་སོགས་པ། ཨ་ནི་ལས་བིང་ཅིག་ཞལ་ལག་ལས་བིང་དེ་འདྲས་ཚད་མེད་མཆོད་ཡ་དེ་འདྲས་མ་གནང་རོགས་གནང་ཟེར། ལས་བིང་མཆོད་ཡ་མི་མཚམས་མཚམས་ཚེ་སང་དུས་སང་ད་ཡིན་ད་ཡིན། མང་པོ་མ་མཆོད་རོགས་གནང་། ཞིམ་པོ་འདུག་ཟེར་ནས་མང་པོ་མང་པོ་བྱས། ཨ་ནི་དེ་ནང་ལ་བསིལ་སྨན་སྐྱོན་དགོས་ར། བསིལ་སྨན་མང་པོ་མ་མཆོད་རོགས་གནང་། བསིལ་སྨན་མང་པོ་མང་པོ་མཆོད་པ་ན་ང་ཚོ་ཕོ་བ་གི་ད་ག་ལོ་དགྲ་དང་མ་སོང་ན་ཡོད་ན་མེད་ན་ད་ང་ཚོ་གི་བསིལ་སྨན་ཁ་ལག་རྙིང་པ། ཨ་ནི་ཁ་ལག་ང་ཚོ་ཨིན་ཇི་ནང་ལ་ཅིག་ཆོ་མེད་པའི་ཁ་ལག་ཁ་ལག་བཅུད་མེད་པའི་ལབ་དགོས་རེད། ཇང་ཕུཌ་ལབ་ད་ང་ཚོ་ཡི་ཞལ་ལག་ཅིག་གང་བྱུང་མ་བྱུང་མཆོད་ཡ་ལ་དེ་འདྲ་མ་རོགས་གནང་། མ་མཆོད་རོགས་གནང་ཟེར། ང་ཚོ་ཨིན་ཇི་ནང་ཕ་སི་ཕུཌ་འགྲོ། ཕོ་བ་སྙུང་ཉེན་བྱས་ན་དམིགས་བསལ་ཁ་ལག་སྟབས་བདེ་ཁ་ལག་དང་རྙིང་པའི་ཁ་ལག་དེ་རིང་བཟོས་རྒྱུ་དང་ཉི་མ་གཅིག་གཉིས་བཞག་རྒྱུ་དེ་འདྲ་དང་རྙིང་པའི་རིགས་དང་དེ་འདྲ་མེད་པ། ག་དུས་ཡིན་ན་སོས་པ་སོས་པ་མཆོད་རོགས་གནང་ཟེར། ང་རང་ཆ་བཞག་མེད་ནས་ཕོ་བ་ཏོག་ཙམ་ན་མྱོང་ཡོད་ཙང་དེ་ཚོ་ཚང་མ་ལ་རྣམ་པ་ཚོ་མཁྱེན་ན་བསམ་སོང་། ང་རང་གི་སྤུན་ཀྱག་ཅོ་ཅོ་རྒན་ཤོས་དེ་ཉེ་ཆར་ཟླ་བ་ལྔ་དྲུག་སྔོན་ལ་ན་རེད། ཅོ་ཅོ་གིས་སྡུག་རུས་རྒྱབ་རྒྱབ་རྒྱབ་སྨན་ཁང་ལ་མ་སྟོན་ཙང་། དེ་གི་རྐྱེན་གྱིས་གྲོང་གསེབ་ལ་ད་ཆ་རྐྱེན་ཡང་མེད་པ་བྱས་སྣང་མེད་ཤོར། ཨ་ནི་འཕྲོད་བསྟེན་གྱི་ཆ་ནས་དེ་འདྲ་ལབ་མཁན་ཡང་མ་བྱུང་ཙང་ལྷོད་ཡངས་ཤོར་ཙང་ཨ་ནི་ཅོ་ཅོ་གིས་ད་ན་ཚ་དང་མ་སོང་ལྗིད་པོ་ཆགས་ནས། བྱས་རྗེས་ལ་ནི་ཅིག་ཟུག་མང་པོ་རྒྱག་ཡ་ལ་སོགས་པ། ཨ་ནི་ཆབ་ཆའི་ནང་ལ་ཁྲག་ཐོན་ཡ་ལ་སོགས་པ། དེ་ནས་བརྟག་དཔྱད་གཞི་ནས་བྱེད་པར་འགྲོ་དུས་ཨ་ནི་ཕྱི་དྲགས་ནས་ན་ཚ་རྙིང་པ་ཆགས་བཞག་ན་ཚ་རྙིང་པ་ཆགས་དུས་ཙམ་པ་ནི་ནང་མི་ཚང་མ་སེམས་ཁྲལ་ལངས་ཡ་གི་དུས་ཚོད་དེ་འདྲ་ཤར་སོང་། བརྟག་དཔྱད་རབ་དང་རིམ་པ་མང་པོ་བྱས་ནས་གཞིས་ཀ་རྩེ་ལྷ་ས་ག་ས་ག་ལ་བྱས་པ་ཡིན་ནའི། ད་གང་ལྟར་མ་ལྟར་མཐའ་མའི་ད་གཤག་བཅོས་བཏང་དགོས་རེད། དེ་འདྲ་གི་གནས་སྟངས་དེ་འདྲ་ཆགས་ནས་རྒྱ་ནག་ལ་གཤག་བཅོས་མཐའ་མའི་ད་བཏང་རེད། གཤག་བཅོས་ཡང་ལེགས་གྲུབ་བྱུང་སོང་། སྡུག་པོ་ཡང་ཞེ་པོ་མྱངས་སོང་། ནང་མི་ཚང་མ་ཡང་སེམས་ཁྲལ་ཞེ་དྲག་མེད་པ་བྱུང་སོང་། འགྲོ་སོང་ཡང་ཞེ་པོ་འགྲོ་སོང་། ད་ལྟ་བར་དུ་སོ་སོ་ནང་གི་དཀའ་ལས་བརྒྱབ་ནས་ད་ཨ་ཕོ་རྒྱུག་གི་ཡོད་ན་ད་ལུང་པའི་ནང་ག་རེ་དཀའ་ལས་བརྒྱབ་ཡོད་ཚང་མ་འགྲོ་སོང་ཚང་མ་འདིའི་སྒང་ལ་བཏང་དགོས་ཐུག་སོང་། ཆོ་མེད་རྒྱུ་ལས་ཀ་རེད་ཤག་བྱས་ཙང་རྣམ་པ་ཚོ་ད་དེ་ཚོ་མ་བྱུང་སྔོན་ལ་ ཆུ་མ་ཤོར་སྔོན་ནས་རགས་སྐྱོན་ཟེར་ཡ་དེ་དང་སོ་སོ་གི་ཅིག་གནང་ཡ་ཚོ་གལ་ཆེན་པོ་རེད་ཤག་དེ་དྲན་སྐུལ་རྒྱག་ཡ་ཆེད་ལ་ཡིན། ང་རང་ཡང་དེ་ལ་ཆེད་ལས་པ་དེ་འདྲ་དང་སོ་སོ་ཞེ་པོ་ཉམས་ཞེ་པོ་ཤེས་དེ་འདྲ་ཡོད་རྒྱུ་མ་རེད། ང་རང་གི་སྤུན་ཀྱག་ན་ང་རང་ཡང་ཕོ་བ་ཏོག་ཙམ་ན། ང་རང་པཱ་ལགས་ཡི་ཕོ་བ་ཡི་ཆུང་དུས་ནས་དེ་འདྲའི་ན་བ་དེ་འདྲ་གོ་མྱོང་ཡོད། མཐོང་མྱོང་ཡོད། བྱས་ཙང་རྣམ་པ་ཚོས་ག་དུས་ནས་ཅིག་ཞལ་ལག་མཆོད་སྟངས་ཡིན་ནས་ཞུ་གཟབ་གཟབ་གནང་རོགས་གནང་། དེ་ཨེམ་ཆི་མང་པོ་གསུང་གི་འདུག་ར། བོད་པའི་གི་ད་གྲྭ་པ་ག་པར་ཡིན་ནས་ཉན་འདུག་ར། རྣམ་པ་ཚོ་ཡང་མཚམས་མཚམས་ང་ཚོ་གི་ལྷོད་ཡངས་ཤོར་ནས་འདི་ཤ་ཕེ་ཞུ་གི་རེད་བསམ་ཙང་ནི་དེ་རིང་ང་ཚོ་བོད་པའི་བརྙན་ཐུང་བཟོ་མཁན་ནང་ན་ནི་དེ་འདྲ་ཡོད་ན་གཟིགས་རོགས་གནང་། ང་རང་ཡིན་ནས་དེ་རིང་བརྙན་ཐུང་བཟོ་མཁན་གཅིག་གི་ཁ་ལ་ཡག་པོ་ད་ཡོད་མ་རེད། ད་མིང་གཅིག་ཡོད་རེད། འདི་ནང་ལ་ང་རང་རྣམ་པ་ཚོ་ལ་དྲན་སྐུལ་དང་ལྕག་བཅུག་ཡས་ཆེད་དུ་སླེབས་ཡིན། ང་རང་གི་ལོ་འདྲ་བོ་དེ་ཚོ་ཏིག་གཅིག་ལ་ཕན་ན་ཕན་རེད་བསམ་སོང་ར། ག་དུས་ནས་ང་ཚོ་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་ན་ཚང་མ་ལ་ཟླ་བ་མི་རེ་ངོ་རེ་ཡ་ཕྱག་དངུལ་ཕུལ་དགོས་རེད་བ། འཕྲོད་བསྟེན་གྱི་ཆེད་དུ་ན་ཚ་བྱུང་ན་བརྟན་པོ་ཡོང་ཡས་ཆེད་དུ། ད་དེ་ཕུལ་རྒྱུ་དེ་སོ་སོ་གི་སྙུང་གི་ཡོད་ན། ན་ཟུག་ཚ་ཟུག་ཕོ་བ་ལ་བདེ་བོ་མེད་རྒྱུ་དང་ཆུ་ཡང་སེ་སྐྱུག་གེ་ལ་སོགས་པ། ཕོ་བ་ན་བོད་བསྡད་རྒྱུ་ལ་སོགས་པ། ད་ཞལ་ལག་མཆོད་དུས་མ་མ་འཇུ་ཡོད་སོ་ར་ཁེངས་བསྡད་རྒྱུ་ལ་སོགས་པ། ཨ་ནི་ན་ཟུག་ཚ་ཟུག་དང་ཆབ་ཆེན་ནང་ལ་ཅིག་ཁྲག་ཐོན་ཡ་ལ་སོགས་པ། དེ་འདྲས་བྱུང་མ་ན་བརྟག་དཔྱད་གནང་གནང་ག་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་ཅིག་མ་བདེ་བོ་ག་རེ་བྱུང་བ་ནས་དེ་བདུན་ཕྲག་གཅིག་གཉིས་གསུམ་རྗེས་ལ་ཨ་ནི་དེ་འདྲས་སྡུག་རུས་མ་སྐྱོན་ན་མ་སྐྱོན་རོགས་གནང་ལ། སྡུག་རུས་དེ་ཚོ་སྐྱོན་ན་ཡང་ཁེ་བཟང་གི་མི་འདུག་བ། དེ་ལ་ཁེ་བཟང་ཡོད་ན་སྡུག་རུས་སྐྱོན་ན་ཡག་པོ་འདུག་བ། ཡང་ང་ཚོ་ན་ཚ་ཁ་ཤས་ཁ་ཤས་ངོ་ནས་སྡུག་རུས་བརྒྱབ་ནས་ཁོ་རང་ཁོ་རང་ཡང་འཇོམས་འགྲོ་མཁན་འདུག་བ། ད་ང་ཚོའི་ན་ཚ་འདི་ཕོ་བ་ན་ཚ་ལབ་དེ་ང་ཚོ་མིག་གིས་མཐོང་གི་ཡོད་མ་རེད། འདི་ནང་ལོགས་ལ་ཡོད་དུས་ང་ཚོ་གིས་བརྟག་དཔྱད་བྱས་ན་ལྟེམ་ཤོས་རེད་བ། ཕྱི་ལོགས་ལ་འབུར་ཏོག་རུ་དང་རྨ་རུ་བཟོས་ན་ད་ང་ཚོ་སྡུག་རུས་རུ་རྒྱག་སོ་སོ་ག་རེ་ག་རེ་སྨན་བཅོས་རེ་བྱས་ནས་སོ་སོ་དྲག་འགྲོ་ཡ་དེ་འདྲ་ཡོད་རེད། ན་ཚ་རྗེས་ལུས་གང་བྱུང་མ་བྱུང་ཡོད་རེད་བ། བྱས་ཙང་རྣམ་པ་ཚོ། ཕོ་བ་སྙུང་དུས་ཙམ་པ་དེ་འདྲ་སྣང་མེད་མ་བཞག་རོགས་གནང་། ཞལ་ལག་མཆོད་ཡ་ཚོ་གནོད་ཡ་རེད་ཅི་ཡང་མ་མཆོད་རོགས་གནང་། བསིལ་སྨན་མཆོད་པ་ནས་བསིལ་སྨན་ཉུང་ཉུང་མཆོད་རོགས་གནང་རེད་བ། ཨ་ནི་ཅིག་ཁ་ལོ་སྣུམ་གྱིས་ན་སྣུམ་གྱི་ཞེ་པོ་ཞག་རྩི་ཡོད་ཀྱི་དེ་འདྲ་མ་མཆོད་རོགས་གནང་རེད་བ། ཞག་རྩི་ཞེ་པོ་མང་པོ་སྐྲག་རྒྱུ་རེད་དེ་ཚོ་ད་ཡང་སེ་མ་མཆོད་ན་ཡག་པོ་རེད་བསམ་སོང་། སྤྱིར་བཏང་བོད་པའི་གི་སྤྱི་ཚོགས་ནང་ལ་ཕོ་བ་ནད་པ་དེ་མང་ང་ངས་མཐོང་གི་འདུག་ར། ང་རང་གཡས་གཡོན་ག་ས་ག་ལ་ལྟ་བ་ན་མང་ང་མཐོང་གི་འདུག་ར། ད་ཞུ་ཞུ་ང་ན་གི་འདུག་མ་ལབ་ནས་ཅིག་ལམ་སང་ཧ་གོ་འདུག་འདི་ཕོ་བ་ཏོག་ཙམ་སྙུང་ན་གི་ཡོད་བ་དང་མི་དེ་ཚོ་དཀའ་ངལ་ཡོད་བ་ང་རང་ཧ་གོ་འདུག་ར། ང་རང་ཡང་འདི་མཁས་པ་དེ་འདྲ་ད་མཁས་མ་རེད། ང་རང་ན་ཙང་དེ་གི་ད་ལམ་སང་ཧ་གོ་འདུག་ད། ང་རང་ན་ཙང་དེ་ཚོ་མི་ལ་དྲན་སྐུལ་ཅིག་ཐེབས་ནས་དེ་བསོད་ནམས་བསགས་འགྲོ་གི་རེད། དགེ་བ་བསགས་འགྲོ་གི་རེད། ང་རང་ན་ཙང་ང་རང་ཏོག་ཙམ་དྲག་ཙང་ཡ་མེད་རེད། སྤུན་ཀྱག་ང་རང་སྤུན་ཀྱག་འདི་དྲག་ཡོད་ན་མི་འདུག་སྤུན་ཀྱག་ཚོ་དྲག་སོང་བསམ་ནས་མ་དེ་དེ་གི་མེད། ང་རང་གི་ཧ་གོ་བ་དེ་མི་མང་ལ་ཕར་ཚུར་དྲན་སྐུལ་བཏང་ན་ཡག་པོ་ཡོད་རེད་བསམ་གི་འདུག་ཨ་ནི་བརྟག་དཔྱད་རབ་དང་རིམ་པ་གནང་རོགས་གནང་། སྙུང་གི་ཡོད་ན་བརྟག་དཔྱད་གནང་ག་ཕེབས། ཞེད་སྣང་ཅི་ཡང་མ་རེད། ང་རང་ཡང་བརྟག་དཔྱད་བྱེད་ག་འགྲོ་མྱོང་ཡོད། ཕོ་བ་ན་བ་ཡིན་ན་ང་ཡང་ནང་པ་ལ་ཡོད། ང་ཕོ་བ་ན་བསྡད་དེ་ཡིན་མེད་ད། ང་ཟླ་བ་མི་རེ་ངོ་རེ་དངུལ་སྤྲད་དགོས་རེད། བརྟག་དཔྱད་བྱེད་ག་འགྲོ་གི་ག་རེ་བྱེད་ཡོད་རེད། ཡང་ན་ཁྲག་ཅིག་བཙག་གི་རེད། ཁྲག་བརྟག་དཔྱད་ཚ་ཉིན་གཅིག་བྱེད་རེད། ཡང་ན་ཆབ་ཆེན་ང་ཚོ་གི་ཞོགས་ཀས་ཆབ་ཆེན་བརྟག་དཔྱད་ཅིག་བྱེད་ཡོད་རེད། དེ་ནང་ལ་འབུ་ཡོད་མེད་ཐག་ཆབ་ཆེན་བརྟག་དཔྱད་ཅིག་བྱེད་ཡོད་རེད། ང་ཚོ་གི་བོད་པའི་གི་ཆབ་ཆེན་བརྟག་དཔྱད་བྱས་ནས་དེ་ལ་ཧ་པོ་ལོ་རའི་ལ་ཅིག་འབུ་དེ་འདྲ་ཡོད་མེད་ལྟ་ཡ་ཅིག་འདྲ་ཡོད་རེད། ཡང་བརྟག་དཔྱད་རིམ་པ་མང་པོ་རེད། ཡང་མཚམས་མཚམས་ང་ཚོ་གི་CT scan ནང་ལ་གློག་གི་འོད་ལ་བརྟེན་ནས་ང་ཚོ་ཕོ་བའི་ནང་ལ་CT scan བརྒྱབ་ནས་དེ་འདྲ་བརྟག་དཔྱད་བྱས་དེ་འདྲ་ཡོད་རེད། ཡང་མཚམས་མཚམས་ཨེམ་ཆི་ཁོ་རང་ཚོ་གིས་དེ་འདྲ་ཅིག་ཕར་ཚུར་ཐག་ཆོད་ཀྱི་རེད། ཁྱོད་རང་ནད་རྟགས་ཚོ་ཕར་གསུངས་པ་ཡིན་ན། མཚམས་མཚམས་ཨ་ནི་ག་ལ་ཡང་འདི་ནང་ལ་ང་ཚོ་ཁོག་འདི་ང་ཚོ་གི་མིད་པ་ནང་ལ་པའིབ་བརྒྱུད་ནས་དེ་འདྲ་བརྟག་དཔྱད་བྱས་ནས་ཤེལ་སྒོ་དེ་ཏིག་རྩེ་དེ་ན་ཤེལ་སྒོ་ཡོད་རེད། དེ་གི་ཚང་མ་ཕར་མཐོང་གི་རེད་བ། འདི་ཕྱི་རྒྱལ་ཁག་ཏུ་བཞུགས་མཁན་ཡིན་ན་ད་བརྟག་དཔྱད་བྱེད་དུས་དཔེ་ལྷོད་ལྷོད་རེད་ཤག་གཉིད་སྨན་བརྒྱབ་ནས་ལྷོད་ལྷོད་བྱས་ནས་བརྟག་དཔྱད་གནང་གི་འདུག་བ། རྒྱ་གར་བལ་ཡུལ་ཡིན་ན་དེ་འདྲའི་ཆ་རྐྱེན་ཡོད་མ་རེད། ད་དེ་འདྲའི་བིར་སྨན་རྒྱག་མི་འདུག་ད་ཁོ་རང་མིག་ཆུ་ཁོ་རང་བཏང་གི་འདུག་དེ་མ་པའིབ་བརྒྱུད་ནས་ད་དཔེ་དེ་དེའི་སླེབས་པ་ཧ་གོ་འདུག་ར། མིག་ཆུ་ཤོར་ནས་དཔེ་དཀའ་ལས་ཞེ་པོ་འཕྲད་ནས་དེ་གཡས་གཡོན་ཚང་མ་ལ་ཨེམ་ཆི་གསུམ་བཞི་དེ་འདྲ་བསྡད་ནས་དངངས་སྐྲག་ཞེ་པོ་འདུག་ར། དེ་ལ་ན་ལྷོད་ལྷོད་རེད་ཤག་ར། རྣམ་པ་ཚོ་ཡིན་གཅིག་མིན་གཅིག་གི་ཕོ་བ་སྙུང་ནས་ཟླ་བ་མང་པོ་དེ་འདྲ་དང་ལོ་མང་པོ་སྡུག་རུས་མ་སྐྱོན་རོགས་གནང་། ཡང་ན་བོད་སྨན་ཡག་པོ་མཆོད་ནས་ཟླ་བ་གཉིས་གསུམ་ཅིག་མཆོད། ད་དེ་ནས་དྲག་ཡ་མེད་ན་དངོས་གནས་བོད་སྨན་ཟ་ཡིན་ད། ད་དྲག་མ་སོང་། ད་ང་བརྟག་དཔྱད་ཅིག་རྒྱབ་སྨན་ཅིག་བརྟག་དཔྱད་མ་བྱས་ན་འགྲིག་མ་སོང་། ཡང་ན་སོ་སོ་གི་ནད་རྟགས་ཚང་མ་ལབ་ནས་ཨ་ནི་ཁོང་ཚོས་བརྟག་དཔྱད་བྱས་ཡོད་རེད། བརྟག་དཔྱད་ཡིན་གཅིག་མིན་གཅིག་གནང་རོགས་གནང་། དངུལ་ཡར་ཕུལ་ནས་ཨ་ནི་ང་ཚོ་དངུལ་དེ་མི་རེ་མི་རེ་ཡར་ཞལ་འདེབས་ཆགས་བསྡད་ཡོད་རེད། དེ་ལས་ད་མི་སྐྱོ་བོ་ཅིག་ལ་མར་སྤྲད་བཞག་ན་ཕན་གྱི་འདུག་བ་ཡ། མི་ཡ་གཞུང་ལ་ཡ་དེ་འདྲའི་བརྟག་དཔྱད་མ་བྱས་དངུལ་མི་རེ་ངོ་རེ་དེ་བརྟན་པོ་བྱས་ནས་སྤྲད་བསྡད་རྒྱུ་དེ་ལུགས་སྲོལ་འདྲ་ཆགས་ནས་སོ་སོ་ན་ཚ་བྱུང་ན་གལ་ཡང་མ་རེད། ང་ཚོ་བོད་པ་ཡི་ལུགས་གོམས་གཤིས་ནང་ལ་ཏིས་ན་ན་གལ་ཡང་མ་རེད། སྡུག་རུས་རྒྱག་དེ་ཚོ་ད་སྡུག་རུས་མ་རེད་བསམ་གྱི་འདུག་ར། ཕོ་བ་ལས་དེ་ང་ཚོ་གི་གཟུགས་པོའི་ཆ་ཤས་ནང་ལ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། གལ་ཆེན་པོ་ཅིག་རེད་བ་ཡ། བྱས་ཙང་རྣམ་པ་ཚོ་ཕོ་བ་ལ་སྣང་ཆུང་མ་གཏོང་རོགས་གནང་། ང་རང་སྤུན་ཀྱག་ཡིན་ནས་དེ་འདྲའི་གི་ན་ཚ་ད་གི་སྐྲན་ནད་ཀྱི་རིམ་པ་དང་པོ་དེ་ལ་སླེབས་སོང་། སྐྲན་ནད་རིམ་པ་དང་པོ་སླེབས་ནས་ད་མཐའ་མའི་ད་དཀོན་མཆོག་གིས་གཟིགས་ནས་ད་ཅི་བརྟག་དཔྱད་བྱས་ནས་གང་ཅི་གཤག་བཅོས་ལེགས་གྲུབ་བྱུང་སོང་། རྒྱ་ནག་དེ་ཚོ་ལ་དཀའ་ལས་ཞེ་པོ་འཕྲད་སོང་། ཁོ་རང་ལས་ན་ ནད་པ་ཁོ་རང་ཡིན་ནའི་ཁོ་རང་ཅོ་ཅོ་ཁོ་རང་ལ་དཀའ་ལས་ཞེ་པོ་མྱངས་སོང་ར། ཕ་མ་སྤུན་ཀྱག་ཡིན་ནའི་སེམས་ཁྲལ་དང་དཀའ་ངལ་མང་པོ་འཕྲད་སོང་ར། ད་དེ་ཚོ་ཚང་མ་མཐའ་མའི་མཐའ་དེ་ཚོ་བསམ་བློ་མང་པོ་བྱས། བརྟག་དཔྱད་མང་པོ་བྱས་ནི་བོད་པའི་ཨེམ་ཆི་གིས་བསྟན་ན་འགྲིག་གི་འདུག་ན་ནི་རེ་བ་མི་འདུག་ར། ང་རང་ཡང་དེ་འདྲ་སྐད་ཆ་དྲིས་མྱོང་ཡོད། ད་རྒྱ་མི་རང་གི་ཐོག་ནས་གཤག་བཅོས་བཏང་ན་ལེགས་འགྲུབ་ཡོང་ཡ་རང་རེད་ཤག་ལབ་ནས་ནི་དེ་འདྲས་སུ་ག་སོ་བརྟག་དཔྱད་བྱེད་ག་འགྲོ་རེད། མཐའ་མའི་མཐའ་ལ་རྒྱ་ནག་ལ་གཤག་བཅོས་བཏང་ནས་ད་ད་ལྟ་ཆ་ལ་ད་ཁོ་རང་ན་ཟུག་ཚ་ཟུག་མེད་ནས་ཞལ་ལག་དེ་ཚོ་ཡག་པོ་མཆོད་ཐུབ་འདུག་ར། དེ་ཡིན་ནས་ལོ་ག་ཚོད་བཞུགས་ཡོད་ངས་ཧ་གོ་མ་རེད་བ། མི་ལས་དེ་སོ་སོ་གཙོ་བོ་གཙོ་སོ་སོ་ཚོགས་བསོད་ནམས་བསགས་མ་བསགས་ད་གཙོ་བོ་ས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 ོ་ལམ་འགྲོ་རེད་བ། ཡིན་ནས་ན་ཚ་རྙིང་པ་བཞག་མ་གནང་རོགས་གནང་། དེ་འདྲའི་ན་ཚ་གི་རིམ་པ་དང་པོ་དེ་འདྲའི་འདུག་བ། ཨིན་ཇི་ནང་སི་ཊེཇ་དང་པོ་གཉིས་པ་གསུམ་པ་ལབ་ནས་མང་པོ་དེ་འདྲའི་བྱས་ན་ཕྱི་དྲགས་ཚར་བ། ང་ཚོ་བོད་པའི་ནང་ལ་ཕོ་བ་ཏིས་སྙུང་བ་ན་མཁལ་མར་ཁྲག་འགྲོ་ང་ཏིས་འདུག་མཁལ་མི་འདུག་ཡང་ན་བོད་སྨན་མུ་མཐུད་ནས་མཆོད་དང་། བོད་སྨན་ང་བོད་སྨན་མང་པོ་ཟ་གི་འདུག་ད་སྔོན་མ་ང་འདི་འདྲའི་བོད་སྨན་ཟླ་བ་གསུམ་ལོ་གཅིག་མི་འདུག་དེ་འདྲ་བོད་སྨན་ཟ་མྱོང་ཡོད། ད་བོད་སྨན་དེ་ཞེ་པོ་ཕན་གྱི་འདུག་བ། ཕྱི་རྒྱལ་གྱི་སྨན་གྱིས་དྲག་ཡ་མི་སྐྱོ་མི་ཚེ་གང་ཚ་སྨན་ཟ་ལས་དེ་འདྲ་ཡོད་རེད། གྲོད་ཁོག་སྦོས་དེ་འདྲ་སྨན་དེ་ཟ། གེ་སི་ཊིག་ཡིན་ན་སྨན་ཟ། སྨན་ཟ་མི་ཚེ་གང་ཚ་ཟ་ལབ་རེད། ཨེམ་ཆི་གིས་ང་ལ་ལབ་ཀྱི་རེད། ངས་དེ་ཚོ་མ་ཟླ་བ་གཅིག་གཉིས་རྗེས་ད་ཟ་ནས་སོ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 ་ཨེམ་ཆི་བཟོས་ནས་ཨེམ་ཆི་ལབ་རྒྱུ་དེ་ཚོ་ནི་རྗེས་ལ་ཟླ་བ་གཅིག་གཉིས་རྗེས་ལ་ང་རྒྱ་སྨན་ཟ་ན་དེ་ལ་ཟུར་ཕོག་མང་པོ་ཡོད་རེད། དེ་ལས་ང་རང་བོད་པའི་ཨེམ་ཆི་སོ་སོ་རང་གིས་བལྟས་ནས་བོད་པའི་བོད་སྨན་ཨ་ནི་ཨེམ་ཆི་བཏོན་ནས་བོད་སྨན་ཟ་ར་དཔེ་སིང་དྲག་འགྲོ་ཡ་དེ་འདྲ་ཆགས་ཀྱི་འདུག་བ། བོད་པའི་གི་སྨན་ཚོ་ཧང་སང་ཕན་པོ་འདུག་ད་ང་ལ་ནི་དཔེ་ཕན་གྱི་འདུག་ར། གཙོ་བོ་ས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 ོ་དད་པ་རེད། གཙོ་བོ་གཙོ་བོ་ད་སོ་སོ་གི་ཁ་ལོ་ཟས་ཀྱི་སྤྱོད་ལམ་རེད་བ། བོད་སྨན་དུས་ཚོད་དུས་ཚོད་ལ་མཆོད་མ་ཐུབ་པ་དང་བོད་སྨན་གྱི་ད་ནུས་པ་ཐོན་གྱི་མི་འདུག་བསམ་ཡ་དེ་འདྲ་ཡོང་གི་རེད། སོ་སོ་ཉི་མ་རྟག་པར་མཆོད་དགོས་རེད། བོད་སྨན་ཆུ་ཚ་བོ་མཉམ་དུ་མཆོད་དགོས་རེད། ཞིབ་ཞིབ་བརྡུང་དགོས་རེད། ཨ་ནི་ཞལ་ལག་གི་ཁ་ལོ་དུས་གསུམ་གྱི་ནང་ལ་ག་ཚོད་ཟ་འོས་འདུག་ཏག་ཏག་ཏག་ཟ་དགོས་རེད། དེའི་རྗེས་ལ་སོ་སོ་ཟས་ཀྱི་སྤྱོད་ལམ་མ་འཛེམ་པ་ཨ་ནི་གང་བྱུང་མ་བྱུང་མཆོད་ནས་བོད་སྨན་ཟ་ཡི་དྲག་གི་མི་འདུག་ལབ་ཡ་སོགས་པ་དེ་འདྲ་ཡོང་གི་རེད་བ། ང་ལ་ནི་དེ་འདྲ་ཧང་སང་ཡ་བོད་སྨན་ཡག་པོ་དྲག་སོང་ར། ང་རང་ཡིན་ནས་འདི་ཟླ་བ་གསུམ་བཞི་དེ་འདྲ་གསུམ་ཨེམ་ཆི་གིས་ཟ་ལབ་པའི་རྗེས་ལ་ཡང་བསྐྱར་ང་རང་གིས་གསུམ་དེ་འདྲ་ཟ་ནས་ལོ་གཅིག་མི་ཟ་མྱོང་ར། རྒྱ་སྨན་གྱི་རྩི་ལ་དེ་འདྲ་ཡག་པོ་དྲག་སོང་ར། བྱས་ཙང་འོ་བྱས་ཙང་རྣམ་པ་ཚོ་ག་དུས་ཡིན་ནས་སེམས་ལ་ཅིག་ཅིག་ལྕགས་བཅུག་ནས་ང་རང་ལོ་འདྲ་བོ་དེ་འདྲ་གི་དེ་འདྲ་ཅིག་བཤད་སོང་ད། དངོས་གནས་འདི་འདྲ་བོ་འདུག་ད། ད་བརྟག་དཔྱད་ཅིག་བྱེད་དགོས་འདུག་ད། ནས་ལྷོད་ཡངས་མ་ཤོར་བ་ན་མི་ཚང་མ་སུ་ནས་ལུང་པ་དམིགས་བསལ་ཕྱི་རྒྱལ་ཁག་ཏུ་ཕེབས་རྒྱུ་ཡིན་ན་ད་ང་ཚོ་གཟུགས་པོ་ལས་དེ་ཐང་པོ་མེད་ན་ད་ཚ་ཚ་འདུག་ར། དཔལ་འབྱོར་ཟ་ཡ་ལ་གཟུགས་པོ་ཐང་པོ་དང་སེམས་ཁམས་ཐང་པོ་ཡོད་ན་དེ་ང་ཚོ་དཔལ་འབྱོར་དང་ལས་ཀ་ག་རེ་ནས་བྱེད་ཐུབ་ཀྱི་ར། སྤྱི་ཚོགས་ཞབས་ཞུ་ཞུ་ཡ་ཡིན་ན་སོ་སོ་སྒེར་གྱི་ལས་ཀ་ནས་ལས་དོན་ག་རེ་ནས་ཡོང་གི་ར། དང་པོ་སོ་སོ་གི་འཕྲོད་བསྟེན་དེ་གལ་ཆེ་ཤོས་ར། འཕྲོད་བསྟེན་ཡག་པོ་མེད་པ་དང་ན་ཚ་བྱུང་ན་ད་ཚ་ཚ་འདུག་བ། ད་ལུང་པ་དེ་སླེབས་ན་འདི་ཆོ་མེད་རྒྱུ་བེད་སྤྱོད་མེད་རྒྱུ་སེམས་ཁྲལ་ཆེ་པོ་འདི་ཆགས་ཡ་རེད་ཤག་བྱས་ཙང་རྣམ་པ་ཚོ། སྤང་དགོས་ཡ་མང་པོ་འདུག་བ། སྤང་དགོས་ཡ་ཨེམ་ཆི་སྤང་གསུང་བ་དེ་ཚོ་དངོས་གནས་གལ་ཆེན་པོ་རེད་ཤག་ར། ཕན་ཡོན་མ་ཐོགས་ཡ་གི་ཞལ་ལག་མང་པོ་འདུག་བ། གི་རྒྱ་སྒོག་ལ་སོགས་པ་ད་ཁ་ལོ་རེད། འོ་སྒོག་ཡ་ལུག་ད་རྒྱ་སྒོག་ལག་ར་འོ་སྒོག་ལ་དེ་འདྲ་གི་རྒྱ་མི་གི་ཁ་ལག་ཞལ་ལག་ཅིག་ཞིམ་པོ་ད་ཞེ་པོ་འདུག་བ། ང་ཡ་ཐེངས་མ་གཅིག་གཉིས་ཟ་མྱོང་ར། ཡང་སེ་དེ་འདྲ་ཟ་མྱོང་མེད། དེ་གྲོགས་པོ་གྲོགས་མོ་སྐད་བཏང་དུས་མཉམ་དུ་ཏོག་ཙམ་ཟ་མྱོང་ར། བྲོ་བ་ཏོག་ཙམ་ད། དེ་ཡིན་ན་ངེད་ཀྱི་ཁ་ལག་མང་ཆེ་ང་རང་སྣོད་རིགས་རྙིང་པའི་རིགས་དེ་འདྲའི་ཁ་ཚ་པོ་རིགས་དང་ད་ལེ་བིང་རིགས་དང་སི་མའི་རིགས་ག་རེ་ཡིན་ནའི་སྤང་ཐུབ་ཀྱི་འདུག་ར། རྣམ་པ་ཚོ་ཡང་སྤང་རོགས་གནང་། དེ་འདྲ་སྤང་འོས་ན་སོ་སོ་ཁྱིམ་ཚང་དང་སོ་སོ་གི་ནང་དང་བདེ་སྐྱིད་ཚང་མ་ཡོང་གི་རེད། སྤང་དེ་ལྕེ་ལེ་འདི་ནང་ལ་བྲོ་བ་ཆེན་པོ་ཡོད་ཡ་དེ་སྐར་མ་5་གི་བྲོ་བ་དེ་ད་མི་ཚེ་ང་ཚོ་སྡུག་པོ་མྱངས་ཡ་དེ་འདྲ་ཆགས་ཡ་གི་ཉེན་ཁ་རེད་བ། ཆ་ཚང་ཞལ་ལག་མཆོད་དགོས་རེད། མཚམས་མཚམས་ཞིམ་པོ་དེ་འདྲ་ཡོང་གི་རེད། ལེ་བིང་མཆོད་དགོས་རེད། ཡང་སེ་མ་མཆོད་རོགས་གནང་། དེ་མཆོད་ཚར་བའི་རྗེས་ལ་100%་དེ་ལ་ན་གི་རེད། བདེ་བོ་མེད་རྒྱུ་ཅིག་ཡང་ན་གྲོད་ཁོག་སྦོས་བསྡད་རྒྱུ་ན་ཚབ་ཤ་རྒྱབ་བསྡད་རྒྱུ་ཡང་ན་ཡར་སྐྱུག་ཡོང་ཡ་འདྲ་བོ་ཡང་ན་མ་འདྲ་བོ་རེད། དེ་འདྲ་བྱས་ན་སོ་སོ་སོ་དཀའ་ལས་སོ་སོ་སོ་སྡུག་པོ་སོ་སོ་མྱངས་དགོས་རེད་བ། དེ་འདྲ་སྡུག་པོ་སུ་ནས་མྱངས་ནས་ད་དེ་ལྐུགས་པའི་ལས་ཀ་རང་རེད་དོ། འོ་ན་ཁོ་རང་ཅིག་ཧ་གོ་བཞིན་དུ་དེ་སོ་སོ་གཡང་ལ་མཆོངས་བསྡད་ན་ཆོ་མི་འདུག་བ། རྣམ་པ་ཚོ་དེ་འདྲའི་ནང་ང་རང་ཡིན་ནའི་ལོ་ཆེན་པོ་ཞེ་པོ་དེ་འདྲ་གས་མ་རེད་དེ། ང་རང་བསམ་བློ་བཏང་གི་ཡོད། ལུང་པ་དེ་སླེབས་ན་ན་ཚ་བྱུང་ན་སྤུ་གུ་ཡིན་ནའི་སྡུག་པོ། ཁྱོ་ག་ཡིན་ནའི་སྐྱིད་པོ་མེད་རྒྱུ། ཨ་ནི་ནང་མི་ཚང་མ་སྐྱིད་པོ་མེད་རྒྱུ། གྲོགས་པོ་གྲོགས་མོ་གཡས་གཡོན་ཚང་མ་སྐྱིད་པོ་མེད་རྒྱུ། སུ་ཡིན་ནའི་བདེ་བོ་ཐང་པོ་མགོ་གཉིས་དྲུག་ར། དེ་ཡོང་ཡ་ལ་སོ་སོ་གི་ཟས་ཀྱི་སྤྱོད་ལམ་སྤང་ཡ་ལ་སོགས་པ་བཀའ་ག་བ་ཕན་གྱི་འདུག་ཕན་པ་དེ་ཚོ་མང་པོ་ཞལ་ལག་ག་ཚོད་མཆོད་ཡ་རེད་དོ། རྣམ་པ་ཚོ་དེ་རིང་ང་དེ་དྲན་སྐུལ་དེ་འདྲ་ཞིག་རྒྱག་ག་ལེ་ཡིན། ང་ཚོ་བོད་པའི་སྤྱི་ཚོགས་ནང་ཕོ་བ་ནད་པ་ཞེ་དྲག་མང་པོ་འདུག་ར། རྗེས་ལ་སྐྲན་ནད་ཆགས་ཤག་ལ་སོགས་པ་དེ་ནས་གཅིག་ཉེན་ཁ་ཆེ་ནས་དེ་ནས་གཅིག་གྲོངས་ཤག་ལ་དེ་ཚོ་མང་པོ་དཔེ་ཡོང་གི་འདུག་ར། དེ་ང་ད་ང་རང་གི་གྲོགས་པོ་གྲོགས་མོ་དང་སྤུན་ཀྱག་དང་མང་པོ་ཞེ་པོ་མཐོང་སོང་ར། ད་དེ་སེམས་ཀྱིས་བཟོད་ཀྱི་མི་འདུག་ར། སེམས་ཀྱིས་མ་བཟོད་ན་དེ་རིང་ཆེད་མངགས་དེ་ཡོང་ར། རྣམ་པ་ཚོ་དེ་ལ་བསམ་བློ་གཅིག་བཏང་ནས་བསམ་ཤེས་ཤིག་གནང་ནས་སོ་སོས་སོ་སོ་བརྟག་དཔྱད་གནང་། ངས་དེ་ལོ་ག་ཚོད་ན་སོང་ན་ན་ང་དེ་ཨེན་ཌོ་སི་ཀོ་པི་དང་དེ་འདྲ་སི་ཊི་སི་ཀེན་རྒྱག་ནས་སྐྱོན་འདུག་ཨེ་མི་འདུག་ཨེ། ཨ་ནི་ཕྱི་དྲགས་འདུག་ཨ་ནི་རྗེས་ལ་ཉི་མ་གཅིག་སྡུག་ཅག་ན་དུས་སྟོན་གི་ལྟ་ག་འགྲོ་དུས་ཨ་ཙི་ད་ཁྱོད་ན་ཚ་རིམ་པ་དེ་འདྲ་སླེབས་ཚར་ཕྱི་དྲགས་ཤག་ལབ་ན་སེམས་པ་ག་ཚོད་སྐྱོ་ས་རེད། ནང་མི་ག་ཚོད་སེམས་པ་སྐྱོ་ས་རེད། གྲོགས་པོ་གྲོགས་མོ་ག་ཚོད་སེམས་པ་སྐྱོ་ས་རེད། དེ་ཚོ་མ་ཡོང་ཡ་མ་ཡོང་མ་འོངས་སྔོན་འགོག་བྱས་ཏེ་ང་ཚོ་ལག་པ་ཡོད་རེད་བ། ཆ་རྐྱེན་ནི་ག་འདྲ་ཡག་པོ་ཡོད་རེད། ད་ཕྱི་རྒྱལ་ལ་བཞུགས་མཁན་དེ་ཚོ་རྒྱ་གར་བལ་ཡུལ་དེ་ཚོ་ཡང་དཔལ་འབྱོར་ཐོག་ནས་དཀའ་ངལ་འཕྲད་རྒྱུ་དེ་འདྲ་ནི་བྱས་ཡོད་མ་རེད། སོ་སོ་གི་ནང་གི་ཁྱིམ་ཚང་གི་མཐུན་རྐྱེན་དངུལ་དེ་ཚོ་ཏག་ཏག་མེད་ན་ནི་སྙིང་རྗེ་ད་དཀའ་ངལ་རང་རེད། ནི་བོད་པའི་སྤྱི་ཚོགས་ནང་ལ་ཡང་སེམས་པ་བཟང་པོ་དེ་འདྲ་བྱེད་མཁན་དེ་ཚོ་ཡིན་ན་ཨ་ནི། ཁོ་རང་ཚོ་ལ་ཡང་བརྟག་དཔྱད་བྱེད་གོ་སྐབས་དེ་འདྲ་རག་གི་རེད་བསམ་གྱི་འདུག་ར། ཨ་ནི་སྨོན་ལམ་ཡང་ཡོད་ར། ད་ཕྱི་རྒྱལ་ཁག་ལ་བཞུགས་མཁན་དེ་ཚོ་དངོས་གནས་ཀྱི་དེ་ཚོ་དཔལ་འབྱོར་ཡོད་རེད། དཔལ་འབྱོར་ཡོད་ནི་ལྷོད་ཡངས་ཤོར་བ་དེ་ན་ཡིན་ན་ཕངས་པོ་ཞིག་རེད། གདན་ས་ཁག་ཡིན་ན་འདྲ་ད་ག་ས་ག་ཡིན་ན་ང་ཚོ་བོད་པའི་གི་ཅིག་ཁ་ལོག་རེད། མི་རིགས་འདི་ནང་ལ་ཅིག་འཕྲོད་བསྟེན་གལ་ཆེན་པོ་མཐོང་གི་འདུག་ར། འཕྲོད་བསྟེན་ཡག་པོ་ན་མི་རིགས་ཡག་པོ་ཆགས་ཀྱི་རེད། མི་རིགས་ན་ཚ་བྱུང་སྐྱེ་འཆི་མང་པོ་བྱུང་ན་ང་ཚོ་གྱོང་གུད་ཆེན་པོ་རེད་ར། འོ་བྱས་ཙང་ང་ཆེད་མངགས་དེ་རེད། ཕྱི་རྒྱལ་ཁག་དེ་ཚོ་ལ་འཕྲོད་བསྟེན་ག་ཚོད་དོ་སྣང་འགྲོ། དེ་སུད་སི་ལུང་པ་དེ་དག་པད་རྒན་གོག་ལོ་དེ་འདྲའི་ཚེ་རིང་པོ་བད་ཁོ་ར་ན་ཚ་ཉུང་ཉུང་ཅིག་ཁ་ལོག་རེད། འཕྲོད་བསྟེན་ཞེ་པོ་ཡག་པོ་འདུག་ར། གང་ཅིའི་ཐོག་ནས་ང་བྱས་ཙང་རྣམ་པ་ཚོ་དེ་རིང་ང་དེ་ཆེད་མངགས་འོ་དེའི་ཆེད་དུ་ད་འཕྲོད་བསྟེན་གཙོ་བོ་ཚོ་ཕོ་བ། ཕོ་བ་གི་ཆེད་དུ་རང་ཅིག་སླེབས་ཡིན་ར། རྣམ་པ་ཚོ་ཡང་དེ་ནས་སང་ཉིན་གནངས་ཉིན་དེ་ཚོ་མུ་མཐུད་ནས་ང་རང་གི་ཁ་ལོག་རེད། མང་པོ་ཅིག་ཞུ་ཡས་ཡོད་ར། ད་ངས་ད་ལྟ་ཅོ་ཅོ་ད་ལྟ་ཕོ་བ་གཤག་བཅོས་བཏང་ནས་རིམ་པ་དང་པོ་སྤྲད་ནས་དང་པོ་དེ་སླེབས་དུས་ད་གཤག་བཅོས་ལེགས་གྲུབ་བྱུང་རེད། སྟབས་ཡག་རེད། དཀོན་མཆོག་བཀའ་དྲིན་རེད། མི་ཚོ་ད་གཞན་པ་ད་ཡང་ཚ་ཚ་ཤག་ང་ཚོ་ནང་མི་ཚང་མ་ཡང་སེམས་མ་སྐྱིད་པ་བྱས་ནས་བསྡད་དགོས་དེ་འདྲ་ཆགས་ཡ་ཉེན་ཁ་འདུག་ར། ད་ད་ལྟ་གཤག་བཅོས་ལེགས་གྲུབ་བྱས་ནས་ད་ལོ་ག་ཚོད་བར་དུ་བསྡད་ཐུབ་ན་དེ་ཁེ་བཟང་རེད་བ། བྱས་ཙང་ནི་དཔལ་འབྱོར་ཅིག་བསགས་པའི་སྐབས་ལ་དེ་ལྷོད་ཡངས་མ་ཤོར་ན། དཔལ་འབྱོར་བསགས་ཡས་དེ་དང་པོ་གཟུགས་པོ་ཡག་པོ་དགོས་རེད། གཟུགས་པོ་ཡག་པོ་བྱུང་ན་དཔལ་འབྱོར་རང་བཞིན་ཡོང་གི་འདུག་དཔེ་བཞག་ན་དེ་རིང་ང་ཚོ་གཟུགས་པོ་བདེ་བོ་མེད། སྐྱིད་པོ་མེད་སྐྱོ་རེ་བྱས་ཕོ་བ་ན་ཆ་ན་ལས་ཀ་བྱེད་ཐུབ་མི་འདུག་སྐྱིད་པོ་ཡང་མི་འདུག་ལས་ཀ་བྱེད་སྙིང་བྲོ་མི་འདུག་ཁ་ལག་བཟོ་སྙིང་བྲོ་མི་འདུག་སྤུ་གུ་ལྟ་སྙིང་བྲོ་མི་འདུག་གྲོགས་པོ་གྲོགས་མོ་ཐུག་སྙིང་བྲོ་མི་འདུག་ཉལ་སྙིང་བྲོ་བསྡད་འདུག་བ། བྱས་ཙང་གཟུགས་པོ་དེ་བདེ་བོ་མེད་ན་ག་རེ་ཡིན་ནའི་བྱེད་ཐུབ་མི་འདུག་སྤུ་གུ་ལ་དུས་ཚོད་བཏང་ཐུབ་མི་འདུག་ནང་མི་མཉམ་དུ་ཡར་མར་ཅིག་བྱེད་སྙིང་བྲོ་མི་འདུག་འོ་དེ་ནང་བཞིན། གཙོ་བོ་གཙོ་བོ་ལུས་དང་སེམས་ལ་དེ་སྤྲོ་བོ་བྱས་ནས་བཞུགས་ཡས་དེ་གལ་ཆེན་པོ་ཞེ་པོ་རེད་ཤག་ར། ལུས་སེམས་གཉིས་ལ་བདག་པོ་རྒྱག་ཡས་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་རེད་ད། ང་ཚོ་གི་ physical, mentally, emotional དེ་ཚོ་གལ་ཆེན་པོ་ཞེ་པོ་འདུག་གལ་ཆེན་པོ་ཞེ་པོ་ཆགས་འདུག་ར། ཨ་ནི་དེ་ང་ཚོའི་ལག་པ་ཡོད་ཙང་ད་རྣམ་པ་ཚོ་གིས་ད་དེ་རིང་ལྕགས་ཅིག་བཅུག་ནས། ངས་དེ་འདྲ་ཅིག་ད་ཅིག་གོ་བ་ཅིག་ན་འདི་ལ་ཕན་གྱི་ཡོད་ན་རྣམ་པ་ཚོས་ཅིག་གནང་རོགས་གནང་ཞུ་ཡ་ཡིན་རོགས། ང་རང་གི་ཁ་ལོ་ད་ནང་མི་དེ་ཚོ་ལ་ག་ཚོད་ནས་ཕ་མ་སྤུན་ཀྱག་བོད་དེ་ཚོ་ནས་དྲན་སྐུལ་བཏང་གི་ཡོད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། འཕྲོད་བསྟེན་འདི་འདྲ་བྱེད་དགོས་རེད་ལབ་གི་ཡོད། ང་རང་མཐོང་རྒྱ་ཐོས་རྒྱ་མང་པོ་བྱུང་རོགས། ང་རང་ལས་ཏོག་སོ་སོ་དེ་འདྲ་དཀའ་ངལ་འཕྲད་རོགས། བྱས་ཙང་ང་རང་ལ་ཆ་བཞག་པ་ན་ངའི་བརྟག་དཔྱད་དེ་ནས་སུད་སི་སླེབས་ནས་ངའི་བརྟག་དཔྱད་དེ་འདྲ་མང་པོ་བྱེད་ས་རེད། གློག་གི་འོག་ལ་ CT scan ནང་ནས་གློག་དེ་འདྲ་ཆེན་པོ་ཅིག་འོག་ལ་མར་བསྡད་ནས་ཨ་ནི་ཆུ་ཚོད་ཕྱེད་ཀ་ནས་འགྲོ་གི་རེད། ཆུ་ཚོད་ཕྱེད་ཀ་སྐར་མ་20་དེ་འདྲ་ལ་བརྟག་དཔྱད་བྱས་ནས་དེ་འདྲ་ཆུ་ཚོད་དེ་འདྲ་བརྟག་དཔྱད་བྱས་ཡོད་རེད། དེ་ནང་ལ་པའིབ་བརྒྱུད་ནས་བརྟག་དཔྱད་དེ་འདྲ་བྱས་ནས་དེ་འདྲ་བྱེད་མྱོང་ཡོད། གང་ལྟར་མཐའ་མའི་མཐའ་ལ་ངའི་ན་ཚ་ལ་འཐུས་ཤོར་ཅི་ཡང་བཏང་མེད་རོ། གཞུག་མ་འགྱོད་པ་ཡོད་མ་རེད། ཨ་ཙི་བརྟག་དཔྱད་བྱས་རེད། ད་ཁོ་རང་ཁོ་རང་གི་ཅིག་ཤི་ཡའི་དུས་ཚོད་ཅིག་ཤི་རེད། ན་ཡའི་དུས་ཚོད་ན་རེད། ཚར་ལ་ལས་ཇོ། སྤང་དགོས་ནི་ཚང་མ་སྤང་ནི་ཨ་ནི་ན་ནི་ཤི་ན་བྱས་འགྱོད་པ་ཡོད་མ་རེད། གཞུག་མ་ཨ་ཙི་ཕང་ར་ཁོ་བརྟག་དཔྱད་ཡག་པོ་བྱས་རང་མ་སོང་། ཨ་ཙི་ད་ཁོ་འཐུས་ཤོར་འགྲོ་སོང་། ཕང་ལ་སྨན་ཁང་སྟོན་ཡ་རང་མ་སོང་ན་ནི་ཕྱི་དྲགས་ཚར་བ། ང་རང་གི་ནམ་རྒྱུན་སྤང་དགོས་དང་གནོད་ཡ་རིགས་ཚོ་ཚང་མ་ཅི་བྱས་མེད། ཕང་ལ་བསམ་ན་ནི་འགྱོད་པ་དེ་ནི་འགྱོད་པ་ལས་དེ་ད་ང་ཚོ་མོ་གོ་ཡ་ཅ་ལག་བྱེད་རོ། འགྱོད་པ་སྐྱེས་ན་ཚར་ཚར་རེད། འགྱོད་པ་མ་སྐྱེས་སྔོན་ལ་སོ་སོ་རང་གིས་བསམ་བློ་བཏང་ཡོད་རེད། མི་ཚང་མ་ལ་རྣམ་དཔྱོད་ཡོད་རེད། རིག་པའི་རྩལ་ཡོད་རེད། ག་རེ་ནས་ཡོད་རེད། ང་ཚོ་མི་ཚང་མ་ད་ཆེན་པོ་ཆགས་ཚར་རེད། ཆེན་པོ་ཆགས་ཡོད་ན་ད་རུང་ལྷོད་ཡངས་ཤོར་གི་འདུག་བ། ལྷོད་ཡངས་མང་པོ་ཤོར་གི་རེད། མི་ཕར་ཕྱོགས་བྱས་པ་དེ་སོ་སོ་དྲན་གི་མ་རེད། ངས་དྲན་པ་དེ་ཕར་ཕྱོགས་དྲན་གི་མ་རེད། མི་ཚང་མ་ལ་སོ་སོ་བསམ་བློ་ཡོད་རེད། བསམ་བློ་ཚང་མ་གཅིག་མཚུངས་མ་རེད། དྲན་སྐུལ་བྱས་ལྕག་བྱས་གསར་འགྱུར་ཁག་ཉན། མིས་བཤད་རྒྱུ་དེ་ཚོ་ཉན། སུས་ཡག་འདུག་ག་རེ་བཤད་རྒྱུ་དེ་ཚོ་དེ་ཚོ་ལ་བརྟག་དཔྱད་པ་བྱས་ནས་ཨ་ནི་རྣམ་པ་ཚོ་གིས་དེ་རིང་སེམས་འགུལ་དེ་ཆུ་ཚོད་གཅིག་དེ་རིང་བརྙན་ཐུང་དེ་དུས་ཚོད་ཐུང་ཐུང་ཅིག་རག་སོང་ར། འོ་ཨ་ནི་བྱས་ཙང་ཨ་ནི་དེ་རིང་རྣམ་པ་ཚོ་ལ་ཅིག་ཏོག་ཙམ་ཐུགས་ཕན་གསོས་པའི་རེ་བ་ཡོད་ར། རྣམ་པ་ཚོ་གིས་ཁ་ལོག་རེ་འཕྲོད་བསྟེན་ལ་ཅིག་ལྕགས་པོ་གནང་རོགས་གནང་། ང་རང་ཚོ་ཚང་མ་ལ་ང་རང་ཚོ་བོད་རིགས་ཚང་མ་ལ་བདེ་བོ་ཐང་པོ། ཨ་ནི་ན་ཚ་ཉུང་ཉུང་ཕོ་བ་ཡིན་ནས་ཅིག་ཁ་ལོག་རེ། ཕོ་བ་དེ་ཚོ་དེ་ཅིག་བརྟག་དཔྱད་ཡག་པོ་གནང་རོགས་གནང་ཟེར། ང་རང་གི་སེམས་ཀྱིས་ན་མ་བཟོད་ནས་དེ་འདྲ་དེ་དེ་རིང་ལབ་ཡས་དེ་དེ་རིང་ཆེད་མངགས་ཡུ་ཊུབ་དེ་ནང་ལ་ཡག་པོ་ཡོང་ཡ་དང་ཡུ་ཊུབ་ཅིག་ན་མི་ལྟ་མཁན་ཡོང་ཡ་ཅིག་བཟོ་རྒྱུ་མ་རེད། དེ་སྔོན་མ་ནས་ང་རང་གི་གྲོགས་པོ་གྲོགས་མོ་སུ་ཡིན་ནའི་ངས་ལབ་གི་ཡོད། དེ་འདྲ་མ་ཟ་དེ་ན་ན་དེ་ཟ་ང་ཚོ་དེ་འདྲ་བྱས་ན་མ་གཏོང་དེ་ན་གི་རེད་ཟེར་ལབ་གི་ཡོད་རེད་བ། ང་རང་ཕ་མ་སྤུན་ཀྱག་ལ་ནམ་རྒྱུན་དུ་ལབ་གི་ཡོད། འདི་ཚོ་ཉི་མ་གཅིག་ངས་མི་མང་འདི་ཚོ་ལ་ཅིག་བཤད་ན་ཡག་པོ་ཡོད་རེད་ཟེར་ནས་སྔོན་མ་ནས་ང་ལོ་གསར་སྔོན་ནས་དྲན་བསྡད་རྒྱུ་དེ་འདྲ་ཡིན། དེ་དེ་རིང་དེ་གོ་སྐབས་རག་རེད། རྣམ་པ་ཚོ་གིས་ཁ་ལོག་རེད། ཐུགས་ཕན་གསོས་པའི་རེ་བ་ཡོད་ཞུ་ཡ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། གཞུག་མ་ནས་ཡང་ང་རང་གི་སེམས་ཀྱི་ཁ་ལོག་རེད་ཅིག་སྤྱི་ཚོགས་ལ་ཕན་པའི་སྐད་ཆ་བཤད་དང་ང་རང་གི་སེམས་འགུལ་ཐད་ཀྱི་དེ་འདྲའི་ཁ་ལོག་རེད་ཅིག་ང་རང་གི་ག་རེ་དྲན་པ་དང་ང་རང་ལ་ག་ཉམས་མྱོང་ཡོད་པ་ཚོ་ནི་རྣམ་པ་ཚོ་ལ་ཕར་ཞུ་ཞུ་བྱེད་རོགས། ད་རུང་མུ་མཐུད་ནས་དེ་འདྲའི་དེ་ཅིག་ང་རང་དྲན་པ་དེ་འདྲ་ཡོད། དུས་ཚོད་རག་པ་དང་དེ་ཡིན་ན་རྣམ་པ་ཚོ་ལ་དེ་དུས་ཚོད་བྱུང་ན་ཡོང་གི་ཡིན། རྣམ་པ་ཚོས་ངའི་གི་བརྙན་ཐུང་དེ་ཡག་པོ་རུ་གཟིགས་པ་ན་བརྒྱུད་སྐུར་གང་མང་གནང་། མི་མང་པོ་ལ་ཕན་ཐོགས་འགྲོ་རོགས། མི་མང་པོ་ལ་ཕན་ཐོགས་ན་ཕན་ཐོགས་རེད། ཡིན་གཅིག་མིན་གཅིག་ཆོས་ཅིག་ཡ་མ་ཎི་ཕྲེང་སྐོར་གཟིམ་ནས་འདི་ཆོས་བྱས་པ་ཙམ་གྱིས་མ་རེད། སེམས་ནང་ལ་སོ་སོ་ལ་བསམ་པ་དེ་མི་མང་ལ་ཕན་པའི་གི་ཀུན་སློང་གཙང་མ་དང་ཨ་འདྲ་ཅིག་ཡོད་ན་སོ་སོ་ཆོས་དེ་རང་བཞིན་ཆགས་འགྲོ། ད་གཞན་པ་ང་ཚོ་ཆོས་ཁང་ཅིག་ལ་དམིགས་བསལ་གྱི་དེ་ནས་ཞལ་འདོན་མང་པོ་སྐྱོར་བ་དང་སེམས་དེ་མ་རུངས་ཁོག་བཅངས་དང་ཞེ་སྡང་ཕྲག་དོག་འགྲན་སེམས་ཕྲག་དོག་དང་འགྲན་སེམས་ང་རྒྱལ་ཁོ་རའི་ངང་ལ་འགྲོ་བསྡད་ན་ནི་མི་ཚེ་སྟོང་ཟད་རང་རེད་བསམ་གྱི་འདུག་ར། གཞུག་མ་དེ་ཁྱི་འགྲོ་ཡ་དེ་གི་ཁ་ལོ་ཅིག་ཁ་ལོ་ང་ཚོ་གི་བསམ་པ་ཨ་ནི་བསམ་གོ་ར། ཁྱི་འགྲོ་ཡ་དེ་ང་ཚོ་དངུལ་ཁང་དེ་ཕྱུག་པོ་བཟོས་ནས་དངུལ་ཁང་དེ་ཁྱི་འགྲོ་ཡ་རེད་བསམ་གོ་རེད། དངུལ་ཁང་དེ་གཅིག་པོ་མ་རེད། དངུལ་ཁང་དེ་སོ་སོ་གཅིག་པོ་གྲོགས་མེད་ཁེར་རྐྱང་འགྲོ་དུས་ཨ་ནི་སོ་སོ་གི་ཁ་ལོ་རེད། བེང་གི་ཁ་ལོ་བྱ་བ་བཟང་པོ་གི་ལས་ཡག་པོ་བསགས་རྒྱུ་དེ་ང་ཚོ་དངུལ་ཁང་ནང་ཅིག་ཆགས་བསྡད་དགོས་རེད་བ། ང་ཚོ་དངུལ་ཁང་དེ་དངུལ་བསགས་པ་གཅིག་པོ་མ་རེད། སྤུ་གུ་ལ་དངུལ་བསགས་ཡ་དང་སོ་སོ་དངུལ་ཁང་ཕྱུག་པོ་དེ་མ་རེད། བྱ་བ་ག་རེ་ཡིན་ན་ཀུན་སློང་གཙང་མ་ལྷག་བསམ་རྣམ་དག་མི་གིས་ག་རེ་བཤད་ན་བཤད་ན་འབྲེལ་བ་ཡོད་མ་རེད། སོ་སོ་ཀུན་སློང་གཙང་མ་ནི་མི་ག་རེ་བཤད་ན་བཤད། སྤྱི་ཚོགས་ནང་ཕན་པའི་ལས་ཀ་ག་རེ་བྱས་ན་མི་ག་རེ་བཤད་ན་གལ་ཡོད་མ་རེད། ཁོ་རང་བཤད་ཆོག་གི་ཡོད་རེད། གཙོ་བོ་སོ་སོ་ཀུན་སློང་གཙང་མ་ནི་སོ་སོ་སེམས་པ་དེ་ལྷོད་སིང་ཡོད་རེད། ག་དུས་ན་ལྷོད་ལྷོད་ཡོད་རེད། སོ་སོ་གི་སེམས་འདི་ནང་ལ་དངོས་གནས་ཀྱི་ཀུན་སློང་གཙང་མ་མེད་ནས་བཤད་པ་ན་ཀུན་སློང་དེ་ག་དུས་སེམས་པ་ཡིན་ནས་ལྷོད་ལྷོད་ཡོང་གི་མ་རེད། གཉིད་ཅིག་ཡིན་ནས་དགོང་དག་སྐྱིད་པོ་ཡོང་གི་མ་རེད། ག་དུས་ནས་ཀུན་སློང་གཙང་མ་ལས་གལ་ཆེན་པོ་རེད། གལ་ཆེན་པོ་ཞེ་པོ་ཆགས་འདུག་ར། ཀུན་སློང་གཙང་མའི་ཐོག་ནས་བཤད། མི་མང་ལ་ཕན་པའི་གི་སྐད་ཆ་བཤད། གྲོགས་པོ་གྲོགས་མོ་ལ་ཕན་པའི་སྐད་ཆ་བཤད་པ་ཡིན་ན། སོ་སོ་ཡིན་ནས་སེམས་པ་ལྷོད་ལྷོད་རེད། ཡག་པོ་ཆགས་ཀྱི་ཡོད་ནས་མེད་ནས་ཀུན་སློང་འདི་གཙང་མའི་ཐོག་ནས་བཤད་རོགས། འོ་དེ་ཟེར་ན་ང་འདི་གལ་ཆེན་པོ་མཐོང་གི་འདུག་ར། གྲོགས་པོ་ནང་ཁུལ་ཡིན་ན་ཕ་མ་སྤུན་ཀྱག་ནང་ཁུལ་ཡིན་ན་ར་སྤྱི་ཚོགས་ནང་ཁུལ་ཡིན་ན་ར་ཚོགས་པ་ཆུང་ཆུང་ཡིན་ན་བསམ་ཚུལ་བརྗེ་ལེན་བྱས། ཕན་པའི་གི་བསམ་ཚུལ་དེ་སོ་སོ་ཡོད་པ་དེ་ཕར་བཤད། ཕར་ཡོད་པ་དེ་ཚུར་བཤད་ན། སྤྱི་ཚོགས་ཡར་རྒྱས་འགྲོ་རེད། ཡར་རྒྱས། མི་ཚང་མ་གཅིག་གཅིག་བསམ་ཚུལ་བརྗེ་ལེན་དང་གཅིག་གཅིག་ལ་ཁ་ལོག་རྒྱབ་སྐྱོར་དང་སྲིད། འོ་དེ་འདྲའི་སེམས་ཁམས་ཐོག་ནས་ཕར་ཚུར་ཧ་རུ་འོ་རུ་བྱས་ན་ང་ཚོ་ཡར་རྒྱས་འགྲོ་གི་རེད་བསམ་གི་འདུག་ར། སོ་སོ་ནང་མི་གཅིག་པོ་གཅིག་ཡག་པོ་གཅིག་ཆགས་ཡ་ཆེད་དུ་གཅིག་དངུལ་ཡག་པོ་རེ་བྱས་ཕར་དཀའ་ལས་རུ་རྒྱག་དེ་ནི་གལ་ཞུ་ཞུ་འགྲུབ་ཡ་ཡོད་མ་རེད་བསམ་གི་འདུག་ར། ཚང་མ་ཧ་རུ་བ་རུ་བྱུང་ན་ཡག་པོ་ཡོད་རེད་བསམ་གི་འདུག་ར། དེ་ཁ་རྒྱག་པ་ཙམ་མ་རེད། དེ་ང་རང་དོན་དངོས་སུ་གི་སེམས་ནང་དྲན་པ་དྲན་ནས་བཤད་ཡོད་རེད་མི་འདུག་མ་དྲན་པ་ཀླད་པ་ནང་ག་བ་ཡོང་གི་རེད། དེ་རིང་བརྙན་ཐུང་དེ་ངས་ཆེད་མངགས་བྲིས་ནས་ད་དེ་རིམ་པ་བྱས་ནས་དེ་ང་ཚོ་སྐད་ཆ་ངས་ར་ག་རེ་བཤད་དགོས་དེ་འདྲ་བྲིས་མ་རེད། ཁ་ཐུག་བསམ་པ་དེ་ཡོང་ཡིན་པ། ཅིག་གོ་རིམ་ལྡན་པོ་བྱུང་ཡོད་མ་རེད། ཨ་ནི་སྐྱོན་དང་ནོར་འཁྲུལ་དེ་འདྲ་ཡོང་ན་དགོངས་དག་ཐུགས་བདེན་ཞུ་ཡ་ཡིན། གང་ཟེར་ན་ང་རང་ཡང་གཞི་ནས་ཁ་ལོ་ར་ང་རང་ཡང་ནོར་འཁྲུལ་མང་པོ་ཡོད་རྒྱུ་མི་ཅིག་རེད་བ། སངས་རྒྱས་མེད་ཙང་གོ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མེད་ཙང་ད་ཁོ་རང་མི་ཅིག་ཡིན་པའི་ཆ་ནས་ད་སྐྱོན་ག་ཚོད་ནས་ཡོད་རེད། ཨ་ནི་དགོངས་སེལ་ཞུ། གལ་སྲིད་བཤད་སྟངས་ནོར་བ་དང་གལ་སྲིད་ཡང་དེ་ལ་ཕན་པ་ཕན་ཡས་གའི་སྐད་ཆ་མི་འདུག་བསམ་ན་ནི་དེ་ནས་ངས་དེ་ནས་བཏང་གནང་རོགས་གནང་། གལ་མི་འདུག་དེ་གཙོ་བོ་ང་རང་རང་གིས་ད་མི་ཁ་ཤས་ཕན་ན་ཕན་རེད་བསམ་ཡོང་ཡིན། ཨ་ནི་བཀའ་དྲིན་ཆེ། ད་དེ་རིང་འདི་གམ་ཟིན་ཡོད། གཞུག་མ་གི་དུས་ཚོད་དེ་ལ་ཡང་ཁ་ལོག་ར་ཅིག་ཕན་པའི་སྐད་ཆ་དེ་འདྲ་དང་ཅིག་ཕན་པའི་སྤྱི་ཚོགས་ལ་ཕན་པའི་གི་ལས་ཀ་དང་མཚམས་མཚམས་ཡང་འཆམ་འཆམ་འགྲོ་བསྡད་རྒྱུ། ཉི་མ་རྟག་པར་འདི་བཤད་བསྡད་ན་མིའི་ནི་རྣ་བ་འགྲོ་གི་མ་རེད་བ། ཡག་བཤད་རྒྱུ་དེ་ཡིན་ན་ཡང་མིའི་རྣ་བ་ཞེ་དྲག་འགྲོ་གི་མ་རེད་བ། ཡང་ཆོ་མི་རྒྱུ་སྐད་ཆ་མང་པོ་བཤད་ན་མི་མང་ཚོ་ཧང་ར་སང་ཧོན་ར་ཐོ་དང་། སྐད་ཆ་སྤྱི་ཚོགས་ནང་ཕན་པའི་སྐད་ཆ་དེ་འདྲ་བཤད་ན་མི་མང་ཚོ་ཞེ་དྲག་རྣ་བ་འགྲོ་གི་མ་རེད་ལ་ཉན་གི་མ་རེད། དེ་ང་ཚོ་གི་ཕངས་པོ་ཞེ་པོ་རེད་ཞེ་དྲག་ཅིག་ཆོ་མི་རྒྱུ་སྐད་ཆ་རེད་དང་མི་ཡི་སྐད་ཆ་ཚོར་པོ་འགྲོ་དང་ཨ་ནི་ག་རེ་བཤད་ན་ཨ་ནི་ཁོ་ཚོ་དགའ་ནས་ཨ་ནི་ཧང་ར་སང་ནས་ཆོབ་འགྲོ་ལ། ཕན་གྱི་སྐད་ཆ་དེ་འདྲ་དང་མི་ཕར་ཕྱོགས་ཀྱི་ཨ་ཙི་སྤྱི་ཚོགས་ནང་ཡར་རྒྱས་འགྲོ་སྐད་ཆ་བཤད་ན་ང་ཚོ་ཞེ་དྲག་དོ་སྣང་ཡོང་གི་མ་རེད། དེ་ང་ཚོ་གི་ཡང་ཏོག་སྐྱོན་དང་སྐྱོན་རེད་བསམ་གི་འདུག་རེད། ཡག་དེ་གས་མ་རེད་བསམ་གི་འདུག་ར། ཆོབ་པོ་དགོས་རེད། མིའི་མི་ཚེ་ནང་སྐྱིད་པོ་དགོས་རེད། སྣང་བ་སྐྱིད་སྐྱིད་དགོས་རེད། ཡག་ཆ་ནི་དགོས་རེད། དེ་ནས་ཡག་ག་ཤེས་ཉེས་དགོས་རེད། གང་བྱུང་མང་བྱུང་དགོས་རེད་བ། ཡང་ཚང་མ་ལ་དོ་སྣང་བྱེད་དགོས་བསམ་གི་འདུག་ར། དེ་འདྲ་རེད། ཡང་ངས་དེ་ན་ཁ་རྒྱག་པ་བཤད་ནས་ཡང་སོ་སོ་ལག་ལེན་མ་བསྟར་རྒྱུ་ནི་མ་རེད། ད་ང་རང་ཡེ་དེ་ག་རེ་ཡེ་ནས་འཛེམ་ཐུབ་ངེས་དེ་འདྲ་ཡིན། ད་ཁྱོ་ག་གཅིག་པོ་སྤང་ཐུབ་མི་འདུག་ཁྱོ་ག་སྤང་ལ་ནས་སྤང་ས་རེད། ད་དངོས་གནས་ངའི་རོགས་པ་དེ་ལབ་ཀྱི་ཡོད། ཨ་མ་ང་སྨན་སྣ་ཟ་གི་མ་རེད། སྔོན་མ་ད་དུས་ཚོད་ཅིག་ད་ལོ་གསུམ་བཞི་ད་སྒོག་པ་ཟ་གི་མ་རེད། ཨམ་ཆི་ལ་སྒོག་པ་མ་ཟ་ལ་སྒོག་པ་སྤང་ཡིན་པའི་ཐག་གཅིག་ཏུ། ཡིན་ནའི་སྒོག་པ་ཏི་སི་གཟུགས་པོ་ལ་ཕན་གི་ལབ་ནས་ངས་དེང་སང་ཕྱིས་སུ་འགོ་བཙུགས་རེད། གཞན་པ་ངའི་ཁུག་ནག་ད་ཞིམ་པོ་རིགས་ཞིམ་པོ་རིགས་ང་ར་ཟ་སྙིང་བྲོ་ནི་བེད་དེ་ཁོ་ར་སེམས་དེ་ན་ད་ཟ་སྙིང་ཞུ་བྲོ་གི་འདུག་ད་ཟ་ནི་སྐར་མ་གཅིག་དེ་གི་ཞིམ་པོ་དེ་རེད་མི་འདུག་ཁོག་པ་ནས་སྤྲོ་ཚར་ནི་གཅིག་པ་རེད། ད་ཚར་ཚར། བྱས་ཙང་ཨ་ནི་ང་རང་ཡིན་ནས་སྤང་ཐུབ་ངེས་དེ་འདྲ་ཡིན་རོ། སྤང་ཐུབ་ནས་ཨ་ནི་ང་དེ་ནི་མ་ཤེས་ཀྱི་རེད་ཡོད། སོ་སོ་མ་བྱས་ཡོད་ལ་དང་པོ་མི་ལ་བཤད་དེ་ཡག་པོ་མི་འདུག་བ། དང་པོ་སོ་སོ་ལག་ལེན་དང་སོ་སོ་བརྟག་དཔྱད་བྱས། སོ་སོ་ལ་ཉམས་མྱོང་ག་རེ་རག་པ་དེ་མ་ཤེས་དུས་ཨ་ནི་ཅིག་ཅིག་བྲོ་བ་ཆེན་པོ་རེད་འདུག་རོ། རྣམ་པ་ཚོ་ཅིག་ཕན་ཡོད་པའི་རེ་བ་ཡོད། ད་ཏིས་ཅིག་ང་རང་སྐར་མ་15་འགྲོ་བྱུང་ན་བསམ་སོང་ར། ད་སྐར་མ་24་དང་30། ཅིག་ཁ་ཤས་ཆགས་སོང་། དགོངས་འགལ་མེད་པ་བྱེད། ཨ་ནི་དེ་རྣམ་པ་ཚོ་ཕན་པའི་རེ་བ་ཡོད། ཨ་ནི་དེ་ནས་མ་འོངས་པ་ཡང་ང་རང་བུད་མེད་དང་འབྲེལ་བའི་ཡོད་སྐད་ཆ་དེ་འདྲའི་ཏི་སི་སི་བཤད་འདུག་ར། ཨ་ནི་འཕྲོད་བསྟེན་དང་འབྲེལ་བ་དེ་ཚོ་གལ་ཆེན་པོ་ཞིག་མཐོང་ཉེ་དྲགས་ཡིན་རུང་ང་རང་དེ་འདྲའི་ཏི་སི་སི་སྐད་ཆ་བཤད་དེ་འདྲ་འདུག་ཨ་ནི་སྟོང་པ་དེ་འདྲ་ལ་ང་རང་ཡང་བརྙན་ཐུང་ལམ་སང་བཟོས་མ་ཐུབ་ཡོད་ན་བུ་མོ་མཚམས་མཚམས་ཅིག་རང་སྦྱོང་མེད་སློབ་གྲྭ་སྟོང་པ་དེ་འདྲ་བུ་མོ་ལས་ཏི་སི་བཟོས་བཅུག་མོ་རང་དེ་ཁ་པར་བཏང་ནས་ཁ་པར་སྤྲད་ར། ད་བརྙན་ཐུང་ག་རེ་བཟོ་དགོས་ན་བཟོས་ཤོག་ལབ་ནས་མོ་རང་ཅིག་བཟོ་གི་རེད། དུས་ཚོད་ཡང་ཁོ་རང་གི་ལོ་ཚད་ལ་དཔག་པ་ང་ཚོ་བོད་རིགས་ནང་ཁུལ་ལ་ཏོག་ཙམ་ཅིག་ཕན་ན་བསམ་ནས་ཡང་ནི་མོ་རང་ཅིག་དེ་ཡང་རང་བྱུང་ན་ཨ་མ་བོད་སྐད་རང་རྒྱབ་རོགས་བྱས་ན་རེ་བ་རྒྱབ་དགོས་ར། ཕ་ཆོས་ཉེ་ཉེ་ཅིག་ལ་ཚིག་སྐམ་པོ་ཅིག་ལས་མེད་ནས་ཕར་ཚུར་ཁོ་རང་ཚོ་བསམ་ཚུལ་བརྗེ་ལེན་བྱུང་ན་ཡག་པོ་ཡོད་རེད་བསམ་སོང་ར་བ། འདི་གམ་ཙམ་ཡིན། ད་རྣམ་པ་ཚོ་ཚང་མ་ལ་ནི་ས་ཕྱོགས་ག་བ་བཞུགས་ནས་ཨ་ནི་སྐུ་གཟུགས་ལ་ལྕགས་པོ་གནང་རོགས་གནང་། དུས་དང་རྣམ་པ་ཀུན་ཏུ་ཨ་ནི་ཐུགས་སེམས་སྤྲོ་བོ་བཞུགས་རོགས་གནང་། ཨ་ནི་ཚང་མ་ལ་ཨ་ནི་འཆམ་མཐུན་ཡག་པོ་གནང་རོགས་གནང་། ཁྱིམ་ཚང་ཡིན་ན་འདྲ། ནང་ཁྱིམ་ཚང་ཡིན་ན་འདྲ། ཕྱི་ལོགས་ཀྱི་སྤྱི་ཚོགས་ཡིན་ན་འདྲ། ཨ་ནི་ས་ཕྱོགས་ག་བ་བཞུགས་ཀྱི་ཡོད་ན་འཆམ་མཐུན་གནང་རོགས་གནང་། བོད་རིགས་ནང་ཁུལ་འཆམ་མཐུན་གནང་རོགས་གནང་། འཆམ་མཐུན་གལ་ཆེན་པོ་རེད་ར། འཆམ་མཐུན་བྱུང་ན་ང་རང་ཚོ་མི་རིགས་དེ་ཡར་རྒྱས་འགྲོ་གི་རེད་བ། འཆམ་མཐུན་མ་གནང་གཅིག་གཅིག་ལ་ཁ་ལོག་རེད། གཅིག་གཅིག་ཁ་ལོག་རེད། བོད་རིགས་ལ་ཡ་དེ་ང་ཚོ་རྩ་ཆེན་པོ་རེད་བ། ང་ཚོ་ས་ཆ་ཕྱི་རྒྱལ་ཁག་ཚོ་བཞུགས་དུས་ཙམ་པ་བོད་པ་ཞིག་མཐོང་ན་དེ་རིང་བོད་པ་ཞིག་མཐོང་ས་དཔེ་དགའ་སྣང་ཞིག་འདུག་ར། དགའ་ཡ་དེ་ག་ལབ་ན་སོ་སོ་གི་མི་རིགས་རེད། མི་རིགས་དེ་ག་འདྲ་ཆགས་ལབ་ན་སྐད་ཀྱི་ཐོག་ནས་གཅིག་པ་རེད། གཞན་པ་གདོང་པ་རྒྱ་བོ་འདྲ་བོ་འདྲ་བོ་དེ་འདྲ་ཨེ་ཤི་ཡ་དེ་ག་ཚོད་དགོས་ག་ཚོད་དགོས་དང་ཧྥི་ལི་པིན་དང་ཐའི་ལེན་ཝེད་ནམ་དེ་ཚོ་ཡིན་པས་ལབ་འདུག་ང་ལ། སྐད་ཀྱི་ཐོག་ནས་ང་ཚོ་གི་བོད་རིགས་ལས་དེ་ཧ་གོ་ནས་གོ་བརྡ་འཕྲོད་ནས་དཔེ་སྐྱིད་པོ་འདུག་ཨ། ཕྱི་རྒྱལ་ལ་སླེབས་དུས་དང་པོ་ཕྱི་རྒྱལ་གྱི་ཁོར་ཡུག་དེ་མ་འདྲིས་བྱེད་དུས་བོད་རིགས་ཐུག་ར་དཔེ་སེམས་ཁ་སྐྱིད་པོ་འདུག་ཨ། དེ་དངོས་གནས་ཚུར་ར་ང་ལ་བྱུང་སོང་ར། བོད་པ་ཅིག་ཐུག་ར་དགའ་ཐིང་སེམས་གཏིང་ནས་དགའ་དགའ་གི་འདུག་ཨ། དགའ་ཡ་དེ་ག་རེ་བྱས་ནས་ན་གདོང་པ་ནི་གཅིག་པ་གཅིག་རྐྱང་རེད། མིག་དང་སྣ་ཁུག་ཡོད་གཅིག་པ་རེད། ག་རེ་རེད་ལབ་ན་སྐད་དེ་མི་འདྲ། སྐད་ཀྱི་ཐོག་ནས་ཁོ་རང་བོད་རིགས་ཕར་ཕྱོགས་སྐད་ཆ་བཤད་རྒྱུ་དང་ང་རང་སྐད་ཆ་བཤད་རྒྱུ་གཅིག་པ་ཡིན་ཙང་དགའ་བོ་དང་ཨ་ནི་སྐྱིད་པོ་ཡོད་རེད། བྱས་ཙང་བོད་པ་ཚང་མ་ལ་ང་རང་ཚོ་ཧ་ཧུ་ཟིན་ད། ཚང་མ་ལ་ཨ་ནི་ཡང་འདི་ཁ་རྒྱག་པ་བཤད་ག་ལས་མེད་དོ། ཁ་རྒྱག་པ་བཤད་དེ་ང་ཞེ་དྲག་ཞེ་དྲག་ཡང་འཇོན་པོ་མེད་རེད་བ། ཨ་ནི་གཙོ་བོ་ཚོ་སེམས་འགུལ་དང་ང་རང་ཚོ་ཕར་ཚུར་ཡག་པོ་ཡོང་ཡ་ཆེད་དུ་ཞིག་ཡོད་རེད་བ། ཨ་ནི་དེ་རིང་དེ་ཙམ་ཡིན། རྣམ་པ་ཚོ་ཨ་ནི་སྤྲོ་པོ་བྱས་ནས་ཡང་གཞུག་མའི་གི་ལེ་ཚན་དེ་ལ་མཇལ་ཡོང་།